ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་འདྲ་པར་གྱི་རྒྱབ་ལྗོངས་དེ་ཚོ་ལོན་ཚར་སོང་བ་རེད། དེ་འདྲ་ཡིན་དུས་ན་ད་དེ་གི་འདྲ་པར་གྱི་མཐའ་དེ་ཚོ་ལྷག་མ་ཆེན་པོ་འདུག་ཨ། དེ་ཚོ་ཡིན་དུས་ན་དེ་གཏུབ་སྟངས་ཀྱི་མཚམས་ནས་ངོ་སྤྲོད་བྱེད་ཀྱི་ཡིན། དང་པོ་དེ་ང་ཚོ་གི་གཏུབ་དུས་ན་ང་ཚོ་གི་རྟགས་རྒྱག་ས་བོ་དེ་འདི་ན་ཨ་ནི་གྲུ་བཞི་ཅན་ཟེར་རྒྱུ་དེའི་སྒང་ལ་ཙིག་ཙིག་ཡིན་ནམ་བྱས་པ་ཡིན་ན་འདི་ན་གྲུ་བཞི་མ་དང་ཨ་ནི་ཀོར་ཀོར་དེ་ཚང་མ་འདི་ན་མར་ཡོད་རེད། ད་ཅི། དེ་ནས་ད་ཁྱེད་རང་གི་དང་པོ་ང་ཚོ་གྲུ་བཞི་ཁ་སྐོང་མ་ཡིན་གཏུབ་སྟངས་དེ་ངོ་སྤྲོད་བྱེད་ཀྱི་ཡིན་ན་དེ་ཅི་བ་ལ། མཐེབ་གཞོང་སྒང་གི་ཤིཕ་ཊི་ཟེར་རྒྱུ་མནན་དེ་ཉིད་དེ་ན་གྲུ་བཞི་ཁ་སྐོང་མ་ཡིན་གི་རེད། དེ་འདྲ་ཅིག་དེ་ནས་ང་ཚོ་འདི་ཉིད་སི་ར་ཙིག་ཙིག་སི་ར་བྲིས་ནས་ཡོང་བ་ཡིན་ན་འདི་ང་ཚོ་གི་འདི་མགོ་ན་ཨང་གྲངས་ཤར་གི་འདུག་ཁོ་ཚོ་གི་ཤ་དང་མ་ཟེར་ར་དེ་རྒྱུ་དེ་གི་སྒང་ལ་ལྟ་བ་ཡིན་ན་ང་ཚོ་ཕིག་སེལ་དེ་ཚོ་ཚང་མ་དེ་འདི་10་རེད་འདུག་ག་700་རེད། དེ་ནས་ཁྱེད་རང་ཆེ་ཆུང་ག་ཚོད་དགོས་གི་ཡོད་ན་200་དགོས་གི་འདུག་ཡང་ན་100་ཐམ་པ་དགོས་གི་འདུག་200་དགོས་ག་ཚོད་དགོས་གི་ཡོད་ན་སོ་སོ་གི་འདི་ཚང་ནས་སྒྲིག་ཆོག་གི་ཡོད་རེད། ཡིན་ན་ཡང་འདི་དང་པོ་དེ་མི་དེ་གི་ད་ལག་པ་དང་ཚང་མ་ཚུད་པ་ཅིག་དགོས་ཀྱི་ཡོད་པ་ཡིན་ན་འདི་འདྲ་ཟིག་ཅིག་དགོས་ཀྱི་འདུག་ཨོ་དེ་འདྲ་ཟིག་ཅིག་འདུག་ན་གྲུ་བཞི་ཅིག་དེ་ནས་ད་ཁྱེད་རང་གི་འདི་གྲུ་བཞི་མ་དེ་འདི་ག་འདྲ་ཅིག་ཡ་ག་བ་བཞག་དགོས་ན་དེ་ཕར་ཁུར་ཚུར་ཁུར་ཅིག་ཆོག་གི་ཡོད་རེད་ཟེར། དེ་འདྲ་གཅིག་ཅིག་དེ་གྲུ་བཞི་མ་གི་ཐོག་ནས་གཏུབ་སྟངས་གཅིག་རེད་འདུག་དེ་འདྲ་གཅིག་ཅིག་ད་ང་ཚོ་གི་གྲུ་བཞི་ནར་མོ་བ་ཅིག་དགོས་ཀྱི་ཡོད་པ་ཡིན་ན་ཨ་ནི། འདི་ཐད་ཀར་ཁྱེད་རང་གི་ཀོན་ཊོལ་འདི་ཤིཕ་ཊི་དེ་མ་གནོན་ཡ་བྱས་ནས་སོ་སོ་གི་འདི་བྱས་པ་ཡིན་ན་འདི་རང་རང་གི་འདི་ནས་ད་གྲུ་བཞི་ནར་མོ་བ་བྱས་ནས་ད་རང་གི་འདི་ནས་གཏུབ་ཐུབ་ཀྱི་ཡོད་རེད། དེ་འདྲ་གཅིག་ཅིག་དེ་གྲུ་བཞི་ནར་མོ་བ་དང་གྲུ་བཞི་ཁ་སྐོང་མ་གཉིས་ཀ་འགྲོ་སྟངས་དེ་ཏག་ཏག་ཤེས་སོང་། དེ་ནས་དེ་གི་ཨང་གྲངས་ཀྱི་མཚམས་ནས་ལྟ་དགོས་ཀྱི་ཡིན་ན་འདི་ཁུར་གི་རིང་ཐུང་དང་མཐོ་དམན་གྱི་སྟོད་སྨད་མཉམ་པ་འདུག་ཨོ་དེ་གི་ཨང་གྲངས་ཚང་མ་འདི་ནས་ལྟ་ཐུབ་ཀྱི་རེད། ཨང་གྲངས་འགྱུར་བ་བཏང་ན་ཡང་འགྲིག་གི་ཡོད་རེད། ཡིན་ན་ཡང་དེ་ལ་གནད་དོན་ཅི་ཡོང་གི་རེད། དེ་རང་གི་ཉམས་ལེན་གྱི་ཐོག་ནས་ཤེས་པར་གྱིས། དེ་ཅི་དེ་ནས་ཡང་འདི་ཐག་ཅིག་ནས་ནི་ད་ང་ཚོ་གི་སྒོར་སྒོར་གྱི་གཏུབ་སྟངས་དེ་འདི་ནས་སྒོར་སྒོར་འདེམས་ཟེར་ར་ཅིག་དེ་མནན་དགོས་ཀྱི་ཡོད་རེད། དེ་ནས་ད་གྲུ་བཞི་ཁྱེད་རང་ང་ཡང་སྒོར་སྒོར་དེ་ནི་སྒོར་སྒོར་ཟླུམ་པོ་ངོ་མ་བོ་ཅིག་དགོས་ཀྱི་ཡོད་པ་ཡིན་ན་ཡང་ཤིཕ་ཊི་མནན་དེ་ཉིད་འདི་བྱས་པ་ཡིན་ན་ནི་གྲུ་བཞི་ཨ་ལ་མ་སྒོར་སྒོར་ཏག་ཏག་ཅིག་ཡིན་གྱི་ཡོད་རེད། འདི་འདྲ་ཅིག་དེ་ཆེ་ཆུང་ག་ཚོད་དགོས་ན་རང་གི་འདེམས་ཆོག་གི་འདུག་དེ་ཅིག་དེ་ནས་ད་འདི་གི་ཤིཕ་ཊི་དེ་མངགས་བཞག་ནས་དེ་ནས་སོ་སོ་གི་འདི་སྒང་ནས་ཕར་མདའ་རྩེ་གི་ཕར་ཁུར་ག་བ་བཞག་དགོས་ཀྱི་ཡོད་ན་རང་གི་འདོད་པ་ལྟར་དུ་བཞག་ཆོག་གི་འདུག་དེ་འདྲ་གཅིག་ཅིག་འོ་ད་འདི་སྒོར་སྒོར་ཟླུམ་པོ་ཏག་ཏག་ཅིག་དེ་ནས་ད་ཁྱེད་རང་ང་ཡང་དེ་སི་སྒོ་ང་གི་བཟོ་ལྟ་འདྲ་བོ་ཅིག་དགོས་ཀྱི་ཡོད་པ་ཡིན་ན་ཤིཕ་ཊི་མ་མནན་དེ་ད་ག་རང་མདའ་རྩེ་གི་འདི་བྱས་ནས་ཡོད་ན་འདི་ཁྱེད་རང་གི་ག་རེ་བྱས་ན་འདི། འདི་ཚང་མ་རང་གི་འདོད་པ་ལྟར་དུ་ཁུར་ཆོག་གི་ཡོད་རེད་ཟེར། དེ་ནས་མདའ་རྩེ་མངགས་བཏང་ནས་དེ་ནས་ཙི་ཙི་དང་མངགས་དེ་ནས་སོ་སོ་གི་འདི་ཕར་ཁུར་ཚུར་ཁུར་ནས་སོ་སོ་གི་འདོད་པ་ལྟར་དུ་བཞག་ཆོག་གི་ཡོད་རེད་ཟེར། དེ་གཅིག་རིམ་པ་གཏུབ་སྟངས་གཉིས་སུ་འགྲིག་སོང་། དེ་གཅིག་དེ་ནས་ད་ཁྱེད་རང་གི་འདི་མཚམས་ནས་སྒོར་སྒོར་དུ་ཏག་ཏག་ལེན་པ་ལ་འདི་ན་འཇར་པན་གི་རྒྱལ་དར་འདྲ་བོ་བཟོ་རྒྱུ་དེའི་ཐག་ཅིག་མནན་པ་ཡིན་ན་འདི་ཏག་ཏག་གཏུབ་སོང་། དེ་གཅིག་དེ་ནས་ད་ཡང་བསྐྱར་འདི་ནས་ང་སོང་། འདི་ནང་ནས་ཁྱེད་རང་གི་གྲུ་བཞི་མ་བསྟན་ཏེ་དེ་ནས་ཁྱོད་གྲུ་བཞི་ཁ་སྐོང་མ་དང་འདི་གྲུ་བཞི་ནར་མོ་བ་གང་དགོས་ན་རང་གི་འདོད་པ་ལྟར་འདེམས་ཆོག་གོ། ད་ང་ཡིན་ན་གྲུ་བཞི་ནར་མོ་བ་ཅིག་འདི་འདྲ་ཟིག་ཅིག་དེ་ནས་ད་འདི་ནས་དཔར་ཟེར་ཡ་ཅིག་འདུག་དེ་ནང་སོང་། འདི་ནས་བྲེག་ཟེར་ཡ་ཅིག་འདུག་དེ་ནང་ཅིག་མནན་པ་ཡིན་ན་ཏག་ཏག་ཅིག་ཡིན་འགྲོ་གི་ཡོད་རེད། དེ་འདྲ་ཅིག་རེད། དེ་ནས་ད་གཏུབ་སྟངས་གི་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།